དཔེར་ན་ང་རང་ཚོ་ཐོག་མར་ཨེ་ནི་སློབ་གྲྭ་ཕྱིན་པའི་ཁ་ཐུག་ལ་ཡ་ཡི་གེ་ཤེས་ཀྱི་ཡོད་མ་རེད། ཡི་གེ་བརྒྱུད་ནས་དོན་དག་མང་པོ་ཅིག་ཤེས་དགོས་ཡ་དེ་དེ་ཤེས་ཀྱི་ཡོད་མ་རེད། ཨེ་ནི་མི་ཤེས་པའི་བློ་ཁོ་ར། ད་ཨེ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ཤེས་བྱ་གསར་པ་གཅིག་ཤེས། གཉིས་ཤེས། 10་ཤེས། 100་ཤེས་འདུག་བྱས་ནས་ཨེ་ནི་ཁོ་གཞུག་གུ་དེ་གི་མི་ཤེས་མཁན་གྱི་བློ་ཁོ་ཨེ་ནི་ག་ལེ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 ་ཕར་འགྱུར་བ་ཕྱིན་བྱས་ཨེ་ནི་གཞུག་གུ་ད་ག་ཟེར་རེད། ཅིག་ཤེས་བྱའི་རྣམ་གྲངས་རུ་མང་པོ་ཤེས་བསྡད་ཡ་ཅིག་ང་ཚོ་ཡོང་གི་འདུག་ག། འོ་ད་འདི་ནང་བཞིན་གྱི་མྱོང་བ་ལ་ཆ་བཞག་ནས་ཁོ་རང་ཐོག་མར་ང་རང་ཚོ་བསམ་བློའི་ནང་ལ་ཡ། ད་འདི་འདྲ་ཅིག་ད་ངས་ག་པར་བསམ་ཐུབ་ཀྱི་རེད་བསམ་པ་ཅིག་གིས་ཡང་ག་ལེ་ག་ལེ་ཕར་གོམས་ཡོང་དུས་ཙང་ནས་ཨེ་ནི་ད་གི་ངས་ཡོང་གི་མ་རེད་ཐུབ་ཀྱི་མ་རེད་བསམ། ད་འདི་འདྲ་ད་ག་པར་ཡོང་བསམ་པ་རུ་ཅིག་གིས་དེ་འདྲས་ཀྱི་ད་སེམས་ཐག་རིང་པོ་རུ་ཡོད་བསྡད་པ་ཁོ་ག་ལེ་ག་ལེ་ལ་ཨོ་ད་ཡོང་ས་རེད་ད་ཡོང་ས་རེད་བསམ་པ་རུ། ཡང་ཚུལ་ཅི་ནས་ཁོ་ངོ་ཐོག་བློ་དེ་འདྲ་ཅིག་ལ་ཕར་འགྱུར་བསྡད་པ་ཅིག་ཁོ་ཡོང་ཡ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་ཡ་བློ་ཉིན་རེ་བཞིན་དུ་ཨ་ནི་དམིགས་རྣམ་བསྐྱངས་ཏེ་ཨ་ནི་བློ་དེ་ལ་ཡ་ད་གོམས་འདྲིས་བསྟེན་དགོས་ཡ། ད་དེ་ང་རང་ཚོས་ཉིན་རེ་ཉིན་རེ་ད་ཉམས་ལེན་གྱི་མཐིལ་དུ་བཟུང་དགོས་ཡ་རུ་དེ་འདྲ་ཡིན་པ་རེད། ས་བློ་ཡི་རང་བཞིན་རུ་དེ་བློ་ཡི་རང་བཞིན་རུ་གཅིག་ལ་ཡ་བློ་གོམས་པའི་རྗེས་སུ་བྱེད་པ་རེད་བཤད་པ་རེད། ང་རང་ཚོ་ལུས་ཀྱི་གཅིག་དཔེར་ན་ལུས་རྩལ་རུ་བྱེད་པ་ཡིན་ན་ཡང་ཁོ་གོམས་པའི་དབང་གིས་ཁོ་ག་སོགས་ལ་ཤུགས་ཆེར་ཆེར་འགྲོ་བསྡད་ཡ་ད་ཡོང་གི་ཡོད་རེད་པ། ཐོག་མར་གོམས་པ་མེད་པའི་ཁ་ཐུག་ལ་ཡ་བྱེད་ཁག་པོ་ཞེ་པོ་ཅིག་གོམས་པའི་ཁ་ཐུག་ལ་ཡ་ལས་སླ་པོ་ཅིག་བྱེད་ཐུབ་ཡ་ཅིག་ཨ་ནི་ལྷག་པར་སེམས་ལ་བརྟེན་པའི་ཨ་ནི་རིགས་དེ་ཡི་དེ་ཁོ་གོམས་པ་ཡོང་པའི་ཁ་ཐུག་ལ་ཡ་ཁོ་རྟེན་རུ་ཁོ་གཟུགས་ཅན་མེད་ཙང་ལུས་ཀྱི་ལུས་རྩལ་འདྲ་བོ་ཅིག་ཁོ་རང་མ་གཞི་གོམས་པའི་དབང་གིས་ཤུགས་ཆེར་ཆེར་ཆེར་འགྲོ་ཡ་ད་ཡོད་རེད། ཁོ་གོང་ནས་གོང་དུ་འཕེལ་ཡ་ད་ཡོད་རེད་དེ། ཡིན་ནའི་རྟེན་ལུས་དེ་རགས་པ་བྱེད་དུས་ཙང་ནས་ཁོ་རང་ཚད་ཅན་ཕྱིན་པ་རེད། སེམས་ལ་བརྟེན་པའི་རིགས་དེ་ཚོའི་གྲས་དེ་ཁོ་སེམས་རྟེན་སེམས་དེ་ཁོ་ག་སོགས་རེད་བུ་གའི་དེ་འདྲས་ཀྱི་ད་གཟུགས་ཅན་རུ་དེ་འདྲ་ཞིག་མིན་པ་ཡིན་དུས། ཁོ་གོམས་པ་རང་གི་ཤུགས་ཀྱིས་ཨ་ནི་བའི་གོམས་པ་ཡ་ཅིག་ད་ག་སོགས་རེད་བའི་གོང་ནས་གོང་དུ་ཤུགས་ཆེར་ཆེར་འགྲོ་ཡ་ཡོད་བསྡད་པ་ཅིག་ཨ་ནི་ལྷག་པར་ཉོན་མོངས་ཀྱི་རིགས་དེ་ཚོའི་གྲས་དེ་ཁོ་རྒྱབ་རྟེན་ཚད་མ་མེད་པ་ཡིན་དུས་ཙང་ནས་ཡང་ཁོ་རྣམ་དཔྱོད་ཀྱི་གྲོགས་བྱེད་ཐུབ་ཡ་མེད་པ་རེད། ད་ཅིག་སྙིང་རྗེ་དང་ཅིག་བྱམས་པ་དང་ཨ་ནི་བྱང་ཆུབ་སེམས་ཟེར་དེ་ཚོའི་གྲས་དེ་ཁོ་རྒྱབ་རྟེན་ཚད་མ་ཡོད་པ་ཡིན་དུས་ཙང་ནས་རྣམ་དཔྱོད་ཀྱི་གྲོགས་བྱེད་ཐུབ་ཀྱི་ཡོད་རེད། ཁོ་ཡིད་ཆེས་ཆེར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 ་འགྲོ་ཡ་ཡོད་བསྡད་པ་ཅིག་དེའི་རྐྱེན་པས་ཁོ་གོམས་པ་དེ་ཨ་ནི་གོམས་པ་མཐའ་མེད་དུ་འཕེལ་ཐུབ་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཁོ་གང་ལྟར་ང་རང་ཚོ་ཅིག་ཡང་ད་བྱང་ཆུབ་སེམས་ཟེར་དེ་ཚོའི་གྲས་དེ་བློ་གོམས་ནས་ཨ་ནི་ཡུན་བསྲིངས་ན། གཞུག་གུ་ཅིག་རང་གི་ངང་གིས་ཡོང་ཐུབ་ཡ་ཅིག་ད་ཁོ་ག་སོགས་རེད། ཁོ་ད་ཆོས་ཉིད་རུ་ཡིན་པ་རེད། ཁོ་རང་བཞིན་ཞིག་རེད། ད་ང་ཆ་བཞག་ན་ང་འདི་ད་ལྟ་སྟོང་ཉིད་ཀྱི་ལྟ་བ་ཡོད་མ་རེད། ག་ས་ཅིག་དེ་བྱང་ཆུབ་སེམས་རྒྱུད་ལ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་བའི་མོས་པ་རྩེ་གཅིག་པ་ཡོད་བསྡད་པ་ཅིག་ད་ཕལ་ཆེར་ཉམས་འོག་ཏུ་ཆུད་པ་ཟེར་ལབ་ཐུབ་མི་ངེས། སྒོམ་ན་སྐྱིད་པ་བསམ་པ་ཅིག་ཕལ་ཆེར་ཉམས་འོག་ཏུ་ཆུད་པ་ལབ་ཐུབ་ཀྱི་རེད། ས་དེ་འདྲའི་དེ་ཕལ་ཆེར་སྟོང་ཉིད་ཆ་བཞག་ན་ངས་བསམ་བློ་སྐོར་ར་ཤུགས་ཆེན་པོ་བཏང་ནས་ཕལ་ཆེར་ལོ་40་ལྷག་ཕྱིན་འདུག་བ། བྱང་ཆུབ་སེམས་སྐོར་ལ་ཡ་བསམ་བློ་ཤུགས་ཆེན་པོ་བཏང་ནས་ཕལ་ཆེར་ལོ་30་ལྷག་ཕྱིན་ཤག་ས་དེ་འདྲ་ཡིན་དུས་ཁོ་ལས་སླ་པོ་ཞིག་མི་འདུག་ག་ཁོ་སྨྱུག་བསྲིངས་ནས་མ་གཞི་རང་ད་ངས་ཞེ་དྲག་ཞེ་དྲག་བས་ག་ཚོད་24་གོམ་རྒྱག་ཞིག་ད་བྱུང་ཡོད་མ་རེད། ད་ག་ཚོད་སྣང་བ་སྐྱིད་པོ་རུ་བྱས་ལྷོད་ལྷོད་རུ་བྱས་བྱས་ཨ་ནི་པ་ར་པ་ར་བསམ་བློ་རྡོག་རྡོག་བཏང་བྱས་ད་དེ་འདྲ་ཞིག་རེད། དེ་ང་ལས་ལྷག་ཞིག་ཁྱེད་རང་ཚོ་བྱེད་ཐུབ་ཀྱི་རེད་བ། ཁོ་དུས་ཚོད་ཅིག་བཙལ་ནས་ཨུ་ཚུགས་བརྒྱབ་ན། ད་དེ་འདྲ་ཡིན་པ་ཡིན་དུས་ད་ང་ཅིག་མི་དཀྱིལ་ལ་ཉེ་པོ་དཀྱིལ་ལ་ཉེ་པོ་དེ་ད་ཡང་ལོ་ད་ག་ཚོད་འགྲོ་དུས་ཙ་ནས་ད་བསམ་ནང་ལས་ཁོ་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ས་ཁྱེད་རང་ཚོ་ཨུ་ཚུགས་ཏོག་ཙམ་ཤུགས་ཆེ་ཙམ་རྒྱག་གི་ཡིན་ན་ང་ལས་ལྷག་ཅིག་ཨུ་ཚུགས་རྒྱག་གི་ཡིན་ན་དེ་ལས་མགྱོགས་པ་ཏན་ཏན་ཡོང་མདོག་ཁ་པོ་རེད། ས་དེ་འདྲ་ཡིན་ཙང་གང་ལྟར་ད་གོམས་འདྲིས་བསྟེན་ཨ་ནི་དུས་ཡུན་བསྲིངས་ན། 100%ད་འགྱུར་བ་འགྲོ་ཐུབ་ཡ་ཐག་ཆོད་པ་རེད། 所以只要反复的去习惯它、串习它，时间久了，一定呢可以成为容易的、自然的。དཔེར་ན་ང་རང་ཚོ་ལུས་གསོ་ཡག་ཟེར་མཁན་དེ་ཁོ་སྨན་སྣ་ཁ་གཅིག་ལྟོ་ཆས་སྣ་ཁ་གཅིག་གཅིག་པོ་གིས་ལུས་གསོ་ཡག་ཡོང་གི་མི་འདུག་བ། ཁོ་དཔེར་ན་ལུས་གཅིག་པའི་ཁུལ་དེ་བར་གཅིག་པ་ཡིན་ན་ད་ཁོ་ཅིག་ལུས་རྩལ་བྱེད་ཡག་འདྲ་བོ་ཅིག་ད་ག་ནང་བཞིན་གྱི་ཅིག་ལྟོ་ཆས་ཀྱི་བཅུད་ཀྱི་རིགས་འདྲ་མི་འདྲ་མང་པོ་ཅིག་དཔེར་ན་བི་ཊ་མིན་ཆ་བཞག་ན་བི་ཊ་མིན་A་ཅིག་ག་ཚོད་རེད། བི་ཊ་མིན་C། བི་ཊ་མིན་B། བི་ཊ་མིན་E་ཟེར་འདྲ་མང་པོ་ཅིག་བཤད་འདུག་བ། བྱས་ཙང་ད་དེའི་སར་རེད། ཁོ་གང་ལྟར་ཅིག་སྣ་ཁ་མང་པོ་ཅིག་འདུག་འཛོམས་པའི་ཐོག་ནས་ཨ་ནི་ཁོ་ལུས་ལ་ཡ་ཁོ་ནུས་པ་ཐོན་ཐུབ་ཡག་འདྲ་བོ། ད་དཔེ་དེ་ནང་བཞིན་བྱས་ནས་ང་ཚོ་བསམ་བློ་བསྒྱུར་བཅོས་གཏོང་ཡག་ཟེར་མཁན་ཁོ་ཡ་སྣ་ཁ་གཅིག་དང་རིགས་རུ་གཅིག་རྐྱང་རྐྱང་ལ་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ནས་ཁག་པོ་རེད། སྤྱིར་ང་རང་ཚོ་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་ཐབས་དང་ཤེས་རབ་ཟུང་དུ་འབྲེལ་ནས་བཟོ་ཡག་ཅིག་ད་ཐབས་ཀྱི་ནང་ལ་ཡིན་ནའི་ཅིག་མི་རྟག་པ་སྒོམ་ཡག་གིས་མཚོན་པའི་ཅིག་སྡུག་བསྔལ་བ་སྒོམ་ཡག་གིས་མཚོན་པའི་ཅིག་མང་པོ་ཅིག་སླེབས་ཡོང་གི་འདུག་ག་ཅིག་དལ་འབྱོར་སྒོམ་ཡག་གིས་མཚོན་པའི་ཨ་ནི་བླ་མ་ལ་གསོལ་བ་བཏབ་ནས་ཅིག་བཤེས་གཉེན་བསྟེན་ཚུལ་བསམ་བློ་གཏོང་ཡག་གིས་མཚོན་པའི་ད་ད་ག་ནང་བཞིན་གྱི་ཤེས་རབ་ཀྱི་ཕྱོགས་ལ་ཡིན་ནའི་ཅིག་དཔེར་ན་བདག་མེད་ཕྲ་རགས་སྒོམ་ཡག་འདྲ་བོ་ད་དེ་འདྲ་མང་པོ་ཞིག་སླེབས་ཡོང་གི་འདུག་ག་ཕལ་ཆེར་མི་རྟག་པ་སྒོམ་ཡག་དེ་ཤེས་རབ་ཀྱི་ཆ་ལ་ཕལ་བཞག་ཆོག་གི་མེད་འགྲོ། ས་བ་དེ་འདྲ་ཡིན་པ་ཡིན་དུས་ད་མི་རྟག་པ་ཕྲ་མོ་རྟོགས་ཡག་དེ་གྲས་དེ་ཕལ་ཆེར་ཤེས་རབ་ཀྱི་ཆ་ལ་སླེབས་ཀྱི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གནད་ཀ་མང་པོ་ཞེ་པོ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་སྤྱོད་འཇུག་གི་ཨ་ནི་ལེའུ་10ཡི་བདག་ཉིད་ཅན་གྱི་དཔེ་ཆ་འདི་གཏད་ས་དེ་བྱང་ཆུབ་སེམས་སྒོམ་ཡག་དེ་རེད། ཡིན་ནའི་བྱང་ཆུབ་སེམས་སྒོམ་པའི་ཡན་ལག་ལ་ཡ་ད་དེ་རྣམ་གྲངས་མང་པོ་ཞེ་པོ་ཅིག་གི་ཐོག་ནས་བཤད་ཡོང་གི་འདུག་ག་དེ་བྱེད་དགོས་ཡག་ཁོ་ཡ། ང་ཚོ་ཁ་གཏད་བཅག་ས་ཉོན་མོངས་རེད། ཉོན་མོངས་ཟེར་ཡག་དེ་རྣམ་གྲངས་མང་པོ་ཞེ་དྲག་རེད། རྣམ་གྲངས་མང་པོའི་ཐོག་ལ་ཡ་ཉོན་མོངས་ཟེར་ཡག་དེ་དཔེ་མ་སྲིད་པའི་མགོ་བདེ་པོ་རེད། ཁོ་སྐབས་ག་པར་ཡོད་པ་ཡིན་ནའི་ཁོ་ཉོན་མོངས་སླེབས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་དེ་ལ་དཔག་པའི་གཉེན་པོའི་རྣམ་གྲངས་མང་པོ་ཞིག་བསྟེན་དགོས་ཡག་རེད་མ་གཏོགས་གཉེན་པོ་གཅིག་གིས་ཡོང་ཡག་ཟེར་མཁན་དེ་ཁག་པོ་རེད་པ། ས་དེ་འདྲ་ཡིན་དུས་ད་མི་ད་གཞུག་གུ་ཉོན་མོངས་ད་གཉེན་པོ་བསྟེན་ཡག་ད་སྟོང་ཉིད་རྟོགས་པའི་ལྟ་བ་ཉག་གཅིག་གིས་ད་ཉོན་མོངས་ས་བོན་དང་བཅས་པ་སྤོང་ཡག་ཆགས་ཀྱི་ཡོད་རེད་དེ། ད་ཡིན་ནའི་དེ་ཡོང་ཡོང་བར་དུ་ལ་ཡ་ཁོ་རྣམ་གྲངས་མང་པོའི་ཐོག་ནས་ཡོང་དགོས་ཡག་ཅིག་ད་རེད་འདུག་ག་ས་དེ་འདྲ་ཡིན་དུས་ད་ག་ཞུ་རེད། ཅིག་སེམས་བསྒྱུར་བཅོས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་ཟེར་མཁན་འདི་དང་སྟོང་ཉིད་ལྟ་བ་རྒྱུད་ལ་སྐྱེ་ཡག་ཟེར་ཡག་དེ་ཅིག་ཨ་ནི་རྣམ་གྲངས་མང་པོའི་ཐོག་ནས་དང་རིགས་པ་དང་ཚུལ་སྒོ་མཐའ་ཡས་པའི་སྒོ་ནས་ཨ་ནི་ད་ཕ་གི་བསམ་བཏང་གོམས་འདྲིས་བསྟེན་འདུག་བྱས་ནས་ཨ་ནི་སེམས་ལ་བསྒྱུར་བཅོས་གཏོང་དགོས་ཡག་ཅིག་ཡིན་པ་རེད། ད་བྱས་ན་ད་དེ་རིང་དེ་སེམས་བསྐྱེད་བཟུང་ཡག་དང་ཨ་ནི་སྡོམ་པ་བླང་ཡག་ཟེར་ཡག་ད་དེ་སེམས་བསྐྱེད་བཟུང་ཡག་དེ་ཨ་ནི་གཙོ་བོ་སོ་སོ་ད་དམིགས་རྣམ་སྦྱངས་ནས་དེ་འདྲའི་ཅིག་གིས་ད་བྱང་ཆུབ་སེམས་ཀྱི་མོས་པ་ཤུགས་ཆེན་པོ་ཅིག་ད་བྱུང་ན་མྱོང་བ་གནས་ཟིན་ཡོད་བསྡད་པ། ད་དེ་མེད་ན་ཡང་ཅིག་མོས་པ་རྩེ་གཅིག་ཡོད་བསྡད་པ། ད་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་རྟེན་གྱི་དྲུང་ངམ་ཅིག་བླ་མའི་དྲུང་ནས་ཨེ་ནི་བོད་ཀྱི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེའི་སྨོན་པའི་སེམས་བསྐྱེད་ཞེས་པ་དེ་ལ་དམིགས་ནས་དུས་ནམ་དུ་ཡང་ཨེ་ནི་ཉམས་པ་མེད་པར་བྱའོ་སྙམ་པའི་ཨེ་ནི་སྙིང་སྟོབས་བསྐྱེད་ནས་བྱེད་ཀྱི་ཡིན་ན་ཡང་ཁོ་གང་ལྟར་ཡུལ་དང་རྟེན་དང་དེ་འདྲས་ཀྱི་ད་ཁྱད་པར་ཤོར་བས། ད་གང་ལྟར་མི་རྟེན་གྱི་དྲུང་བླ་མའི་དྲུང་ཞེས་ཟེར་ན་ཁོ་ང་ཚོ་བསམ་བློའི་འགྲོ་ཕྱོགས་རུ་ཁོ་ཅིག་དཔང་པོ་རུ་ཅིག་ཟེར་ནས་མི་འདུག་ཅིག་གང་ཟག་གཞན་ཅིག་ད་སོ་སོ་མོས་པ་ཡོད་ས་བརྩི་བཀུར་ཡོད་ས་དེ་འདྲ་ཅིག་གི་དྲུང་ལ་ཡང་སོ་སོས་ཁས་ལེན་རུ་བྱས་པ་ཡིན་ན་ཡང་ཏོག་ཙམ་བསམ་བློའི་ནང་ལ་ཡང་ཅིག་ཁོ་ཕན་ཐོགས་ཡོད་པ་ཅིག་ཡོང་གི་འདུག་ག་དཔེར་ན་སོ་སོ་གཅིག་པོ་གིས་ངས་བྱེད་ཟེར་ལབ་ཞུ་བ་ཞིག་དང་མི་གཅིག་གི་རྩ་ལ་ངས་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་གཉིས་པོ་དེ་ལ་ཏོག་ཙམ་ཤུགས་ཆེ་རུ་ཡོང་གི་རེད་པ། ཁོ་ཁས་ལེན་བྱས་པ་ཡིན་ན་ཁོ་དེའི་ཁས་ལེན་བྱས་པ་དེ་ལག་ལེན་མ་བཀལ་ན་ཏོག་ཙམ་ཡང་ཅིག་ངོ་ཚ་ཁྲེལ་ཡོད་ཀྱི་བློ་རུ་སླེབས་ཡོང་གི་འདུག་ག་སོ་སོ་བསམ་བཏང་ནས་བྱས་བསམ་པ་བྱས་མ་འགྲུབ་ནས་ཡང་དེ་གལ་མི་འདུག་ག་ད་གཅིག་པ་རེད་པ། ས་དེ་ཡིན་པ་ཡིན་དུས་ཙ་ནས་ཁོ་རྟེན་གྱི་དྲུང་ངམ་བླ་མའི་དྲུང་ནས་ཨ་ནི་སེམས་བསྐྱེད་ན་ཡང་ཁོ་ཏོག་ཙམ་ཡང་ཕན་ཐོགས་ཡོད་པ་ཆགས་ཡོད་རེད། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཟེར་ཡག་དེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་དམ་བཅའ་ཅན་བཟུང་། དེ་ནས་སྤྱོད་པ་ལ་སློབ་འདོད་སྦྱངས་ནས། སྤྱོད་པ་ལ་སློབ་འདོད་ཤུགས་དྲག་པོ་བྱུང་བའི་མཚམས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་གསུངས་པ་རེད། ད་དེ་རིང་དེ་འོང་རེད། ད་སྤྱིར་ཨ་ནི་དེ་རིང་རེད་པས། ད་སྨོན་པ་ཆོ་གས་བཟུང་ཡག་འཕགས་པ་ཐོགས་མེད་ཀྱིས་བྱང་སའི་སྐབས་ནས་ཨ་ནི་ཅིག་མ་སོར་བའི་སྨོན་སེམས་བཟུང་ཡག་ཨ་ནི་དེ་ནས་ཡང་འཇུག་སྡོམ་བླང་ཡག་ཟུར་དུ་བྱས་བྱས་ཡང་ཕ་ག་སོགས་རེད། ཆོ་ག་བཟུང་ལུགས་གཅིག་ཡོད་རེད། ད་ངས་མཐོང་བ་བྱས་ན་ཨེ་ནི་དེའི་ནང་ལ་བསླབ་བཏུས་ཀྱི་ནང་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་སྟངས་གཅིག་གསུངས་ཡོད་རེད། མདོ་ཡི་ལུང་གཅིག་མདོ་ཡི་ཚིག་གཅིག་ལ་བརྟེན་ནས་གསུངས་ཡ་གཅིག་ཡོད་རེད། ད་དེ་རིང་འདི་འོ་ད་དེ་ཚོའི་གྲས་དེ་ཡང་སྨོན་འཇུག་རིམ་ཅན་དུ་གསུང་ཡ་ཟེར་ཡ་ཅིག་ད་ཆོ་ག་སོ་སོ་བྱས་བྱས། ད་དེ་རིང་འདི་སྨོན་འཇུག་ཅིག་ཅར་དུ་གསུང་ཡ་ཟེར་ནས་ནམ་རྒྱུན་ཐ་སྙད་དེ་འདྲ་ཅིག་གསུང་གི་ཡོད་རེད། ད་ཅིག་ཅར་ཟེར་ཡ་དེ་ཆོ་ག་གཅིག་གི་ད་དཀྱུས་གཅིག་ལ་ཡ་གསུང་ཡ་ཅིག་ད་དེ་ཡིན་ས་རེད། ས་ད་དེ་རིང་ང་རང་ཚོ་དེ་ད་བྱང་ཆུབ་སེམས་ལ་མོས་པ་ཡོད་བསྡད་པ་ད་ཕལ་ཆེར་ཆགས་བསྡད་ཡོད་རེད། རང་ཚོ་ཉིན་མོ་མང་པོ་ད་ཅིག་བཤད་པ་རེད་བ་ད། ས་ད་བྱང་ཆུབ་སེམས་ལ་མོས་པ་ཡོད་བསྡད་པ་དེ་ཕལ་ཆེར་ད་ཚང་བསྡད་པ་བྱས། ད་མྱོང་བ་ནི་ཟིན་ད་ཁག་པོ་རེད། ད་བླ་མ་ཡི་ཁ་ཐོག་དེ་ལས་མེད་པ་ད་སློབ་མ་སྤྱིར་བཏང་བཤད་པ་ཡིན་ད་ཁག་པོ་རེད། མ་གཞི་གང་ཟག་གང་ཟག་རྒྱུད་བཟུང་ཐུབ་ཡ་ཚོད་བཟུང་ཐུབ་ཡ་ད་ཁག་པོ་རེད། དེ་ཡིན་ནའི་ད་ཟུར་བལྟས་ལེབ་མཐོང་ཟེར་ལབ་པ་ཡིན་དུས་སྤྱིར་བཏང་རུ་བཤད་པ་ཡིན་ན་དཀའ་མོ་རེད་ཡ། རེད་བ་ད། བྱས་བྱས་ད་ཡིན་ནའི་མོས་པ་རྩེ་གཅིག་ང་རང་ཚོ་ཚང་མ་ལོག་ལ་ཡོད་རེད་ད། ད་དེ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་འདོད་ཟེར་ཡ་དེ་ད་ང་ཚོ་སྤྱོད་འཇུག་ཉན་བྱས་ཅིག་ཕྱིན་དྲུག་གི་ད་ཉམས་ལེན་དེ་ཡེ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ང་རང་ཚོ་ཚང་མའི་བསམ་བློའི་ནང་ལ་ཡ་ཅིག་གོ་ཤར་དུ་ཡོད་པ་ཡིན་དུས་ཙང་ནས་ད་སྤྱོད་པ་ལ་སློབ་འདོད་ཅིག་ད་ཡོད་པར་ཆ་བཞག་ཅེས་སོང་ཨ། ད་རྟེན་གྱི་མཚན་ཉིད་འདྲ་བོ་སྡོམ་པ་ལེན་མཁན་གྱི་ད་ཨ་འདྲ་དེ་སྨོན་འཇུག་གི་སེམས་སྐྱེ་མཁན་གྱི་ད་རྟེན་གྱི་མཚན་ཉིད་འདྲ་བོ་དེ་འདྲའི་ཅིག་ལ་ཡ་ད་མཚན་ཉིད་མ་ཚར་བ་ཅིག་གི་ད་དབང་དུ་བྱས་བྱས། ད་དེ་རིང་ང་ཚོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ཨ་ནི་སྨོན་འཇུག་གི་སེམས་བཟུང་ཡ་དེ་བྱེད་རྒྱུ་བྱས། ད་དེ་ལ་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཨ་ནི་མཆོག་གི་སྤྲུལ་སྐུའི་རྣམ་ཅན་ད་སྣང་བརྙན་འདི་ཡོད་ས་ལ་ཡ་སྟོན་པ་ངོ་མ་འདི་ཡོད་བསམ་པ་ཞིག་བྱས། ཨ་ནི་སྟོན་པ་ངོ་མ་འདི་གི་ཅིག་གསུང་ཚངས་པའི་དབྱངས་ཀྱིས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་པའི་ཅིག་གསུང་དང་གསུང་བཞིན་པ་འདྲ་བོ་དེ་འདྲའི་ཅིག་བསམ་བློ་ཞིག་བཏང་། ཅེས་སོང་ཨ། ད་དེ་ནས་དེའི་མཐའ་སྐོར་ལ་ཡ་ཨ་ནི་བྱམས་འཇམ་དབྱངས་ལ་སོགས་པ་ཅིག་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་དང་། ཨ་ནི་ད་ད་ག་ནང་བཞིན་གྱི་ནི་ཅིག་སྟོན་པའི་གཏད་རབས་བདུན་དང་། ད་དེ་ནས་མ་ཡིན་ནི་ཀླུ་སྒྲུབ་ཡབ་སྲས། ད་དཔལ་མགོན་འཕགས་པ་ཀླུ་སྒྲུབ། ཨ་ནི་ཨཱརྱ་དེ་བ། སངས་རྒྱས་བསྐྱངས། སློབ་དཔོན་ལེགས་ལྡན། ཨ་ནི་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་ཞི་བ་ལྷ་ལ་སོགས་པ། ད་ག་ནང་བཞིན་གྱི་བའི་ཐོགས་མེད་ཀྱི་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨ་ནི་རྒྱལ་སྲས་ཐོགས་མེད། དེ་ནས་ཡིན་ནི་ཨ་ས་ཡིན་ནི་སློབ་དཔོན་དབྱིག་གཉེན། སྐུ་མཆེད་སློབ་དཔོན་དབྱིག་གཉེན། དེ་ནས་ཡིན་ནི་ཕྱོགས་གླང་ཆོས་གྲགས། ཨ་ནི་འཕགས་པ་གྲོལ་སྡེ་ལ་སོགས་པ། སློབ་དཔོན་སེང་བཟང་ལ་སོགས་པ་འོ་དེ་ཚོའི་གྲས་དང་། ཨ་ནི་ད་ག་ནང་བཞིན་མཁན་ཆེན་ཞི་བ་འཚོ་དང་ཨ་ནི་ཀ་མ་ལ་ཤཱི་ལ་དང་། འོ་དེ་ལ་སོགས་པའི་ད་དཔལ་ནཱ་ལེནྡྲའི་གཙུག་གི་ནོར་བུ། མཁས་གྲུབ་གཉིས་ལྡན་གྱི་ད་བྱང་ཆུབ་སེམས་དཔའ་འོ་དེ་ཚོའི་གྲས་མཐའ་དག་ཡོད་དགོངས་པ་ཞིག་བྱས། དེ་ནས་ཁྱེད་རང་ཚོ་རྒྱ་ནག་ལུགས་ཀྱི་ད་རྒྱ་ནག་ལ་མ་ད་ཐོག་མར་སངས་རྒྱས་ཀྱི་བསྟན་པ་སྤེལ་བ་གནང་མཁན་གྱི་འོ་ད་བྱང་ཆུབ་སེམས་དཔའ་སྐྱེས་མཆོག་དེ་ཚོའི་གྲས་དང་། ཨ་ནི་དེའི་རྗེས་འབྲང་གི་ཁྱེད་རང་ཚོ་ད་རྒྱ་ནག་གི་ཅིག་དངོས་གནས་ད་ག་ཞུ་རེད་བསྟན་པ་ལ་བྱ་བ་མཛད་མཁན་འོ་དེ་འདྲ་འདྲ་བའི་ད་སྐྱེས་བུ་དམ་པ་དེ་ཚོའི་གྲས་དེ་ཡོད་བསམ་པ་བྱས། ད་ང་ཚོ་དེ་རིང་ཨ་འདྲ་དེ་བརྒྱུད་པ་དེ་ད་ང་ཚོ་བོད་པའི་མ་ད་བརྒྱུད་པ་དེ་ཆགས་ཡོང་བ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བསྟན་པ་སྔ་དར་གྱི་སྐབས་རེད། དེ་ནས་བསྟན་པ་ཕྱི་དར་གྱི་ཨ་ནི་གསར་མ་ཞིག་བཀའ་བརྒྱུད། ད་ག་ནང་བཞིན་ས་སྐྱ། ད་ག་ནང་བཞིན་གྱི་བཀའ་གདམས། ཨ་ནི་ཕྱིས་ཀྱི་བཀའ་གདམས་གསར་མ། འོ་དེ་ནས་རེད་པས། ད་བླ་བརྒྱུད་ཚོ་ཚང་མ་ལ་ཡོད་དགོངས་པ་ཞིག་བྱས། སོང་ཨ། འོ་སྐྱབས་ཡུལ་མ་ཚང་མེད་པ་ཡོད་བསམ་པ་ཞིག་བྱས། ད་དེ་ནས་ཨ་ནི་ད་རང་གི་མཐའ་སྐོར་ལ་ཟེར་ད་དམིགས་པ་རུ་བསྡད་ན་ཨ་ནི་རང་གི་མཐའ་སྐོར་ལ་ཡ་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ཡོད་བསམ་པ་འདྲ་པོ། ད་གང་ལྟར་གལ་ཆེ་དེ་རང་ཉིད་ངའོ་སྙམ་པ་ཅིག་ཡོད་བསྡད་པ་དང་། ངའོ་སྙམ་པའི་བློ་དེ་དང་འདྲེས་ནས་ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཡོད་བསྡད་པ་ད་དེ་ག་སོགས་ལ་བོད་ཀྱི་དཔེ་བླངས་ནས་ད་ང་དང་ང་འདྲ་བའི་ངའོ་སྙམ་པའི་བློ་ཡོད་བསྡད་མཁན་མཐའ་དག་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་ཡིན་བསྡད་པ་དེ་ཨ་ནི་བློ་ལ་ཡ་ཡག་པོ་ཅིག་བཞག་པ་བྱས། ད་དེ་ནས་མ། ད་དེ་ནས་འདྲ་བའི་སྐྱབས་ཡུལ་དེ་ཡིན་དེ། ཡང་ང་རང་ཚོ་ནམ་རྒྱུན་ཆོ་ག་ད་འདྲ་མི་འདྲ་ཡོད་པ་རེད། ང་རང་ཚོ་བློ་ཡི་ཁྱད་པར་ལས་རིགས་འགའ་ཤས་ལ་ཨ་ནི་ཅིག་གི་སྤྱན་འདྲེན་བཏང་ན་ད་སྤྱན་འདྲེན་གྱི་སྤྱན་དྲངས་ན་མོས་པའི་སྤྱན་དད་མོས་ཀྱི་སྤྱན་དྲངས་ན་ ཅིག་ཡིན་ནི་ཡོད་བསམ་པའི་ཅིག་ཡང་ད་ཅིག་དད་མོས་ཤུགས་ཆེ་སྐྱེ་ཡ་འདྲ་བོ། ཡང་དེ་འདྲའི་རིགས་ལ་ཡང་ཁོ་སྤྱན་འདྲེན་འདོན་ཡ་ཡོད་པ་རེད། ད་ཡང་ང་རང་ཚོའི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་ཡ་ཅིག་ག་ཚོད་རྒྱུ་མཚན་ཅིག་ད་གོ་བ་རུ་ཆགས་བྱས་ཡོད་པ་ཡིན་ན་སྤྱན་དྲངས་མ་དྲངས་ག་གེ་མི་འདུག་ག་སོ་སོས་ཨ་ནི་དངོས་གནས་ཅིག་ད་དད་པ་སྐྱེ་མ་སྐྱེ་རེད་མ་གཏོགས། སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་གང་ལ་ཡིན་ནའི་ཡོད་བསྡད་པ། དེའི་ཡིན་ནི་ཐུགས་རྗེ་འཕྲིན་ལས་ཐོགས་པ་མེད་པ་ཞིག་ཡོད་པ་ཡིན་དུས་ཙང་ནས་སྤྱན་དྲངས་ན་ཡོད། སྤྱན་མ་དྲངས་ན་མེད་པ་ཅང་མ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ད་ཨ་ནི་སྤྱན་འདྲེན་ཟུར་དུ་གི་བཏང་དགོས་ཀྱི་མི་འདུག་ད་རྒྱལ་བ་སྲས་དང་བཅས་པ་དེ་ཡིན་དེ་ང་རང་ཚོ་བློ་ལ་མ་དྲན་པ་མ་གཏོགས་དྲན་ན་དེ་དེ་ད་ཡོད་རེད། ད་གཟུགས་སྐུ་རགས་པའི་རྣམ་པ་དེ་ཡིན་དེ་ད་མྱ་ངན་ལས་འདས་ཟིན་པ། ཅིག་འཆི་མེད་ཚེ་ཡི་པའི་རིག་འཛིན་གྱི་ད་ག་ཚོད་རེད་པ་གི་བརྙེས་ནས་ཡོད་པ་ཡིན་ནའི་ད་ཡོངས་གྲགས་བྱས་ན་ང་ཚོ་ད་སྣང་ཡང་ཡོད་མ་རེད་དེ། ཡིན་ནའི་དེ་གི་དེ་ཨ་ནི་ཐུགས་རྗེ་བྱིན་རླབས་དེ་ག་ཚོད་པ་གི་ནམ་ཡང་པ་གི་ད་ཡོད་མེད་པ་ཅིག་ག་རེ་ཟེར་ལབ་ན་སེམས་ཅན་ཐམས་ཅད་དེ་ཐམས་ཅད་ལོག་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་ཅིག་ནམ་མཁའ་ཇི་སྲིད་ཀྱི་བར་ལ་ཡང་ནི་འགྲོ་བའི་དོན་བྱེད་ཀྱི་ཡིན་ཟེར་ཡ་ཅིག་གི་སྙིང་སྟོབས་བསྐྱེད། སེམས་བསྐྱེད། དམ་བཅའ་བཞག་དེ་སྒྲུབ་བྱེད་ཀྱི་ཐབས་ག་ཚོད་ཟབ་པ་དང་རྒྱ་ཆེ་བའི་སྤྱོད་པ་ལ་བསླབ་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་གི་དེ་གི་ཅིག་དེ་ག་ཚོད་རེད་པ་གི་ཐུགས་རྗེ་འཕྲིན་ལས་ཀྱི་ནུས་པ་ག་དུས་ཡིན་ན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་རེད་བ། ཕལ་ཆེར་དེ་ཚོད་ཐིག་ཡ་འདུག་ག་དཔེར་ན་ངས་ངོ་ཤེས་པ་འདི་འདྲའི་གི་ཅིག་ག་ཤོག་རེད་པ་གི་རང་ཉིད་ཀྱི་ཐུགས་ཞེ་ས་མ་ཞུ་ན་ཅིག་རྒྱུད་དེ་ཡ་ཁོ་ཇེ་དག་ཇེ་དག་ལ་ཕྱིན་ནས་ཡོང་པའི་ཁ་ཐུག་ལ་ཅིག་ཡིན་ནི་ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཅིག་གང་ལྟར་ཡིན་ནི་ཅིག་བརྒྱུད་པའི་བླ་མ་དེ་ཚོ་ཚང་མ་ལོག་ཅིག་བི་གི་ཞལ་གཟིགས་ཡ་འདྲ་བོ་དེ་ཚོ་འདྲ་མངོན་སུམ་པ་ནང་བཞིན་ཅིག་གི་བི་གི་ཨ་ནི་བི་ག་ཤོག་རེད་པ་གི་ཉམས་སུ་མྱོང་ཡ་ཡོད་བསྡད་པ་རེད། དེ་འདྲའི་ངས་ངོ་ཤེས་པ་དེ་ནང་དེ་ཁ་ཤས་ཡོང་གི་ཡོད་དེ་འདུག་དེ་ཚོ་སྐྱག་རྫུན་བཤད་ཀྱི་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་ད་ཐ་མལ་པའི་རྣམ་རྟོག་ཤུགས་ཆེ་དྲགས། ཨ་ནི་དེ་འདྲའི་གི་ད་དད་པ་ཆུང་དྲགས་དེ་འདྲའི་གི་ཐོག་ནས་རེད་མ་གཏོགས་རང་གི་མོས་པས་ལྕོགས་ན་ད་རྒྱལ་བ་སྲས་དང་བཅས་པ་དེ་ཡིན་དེ་གི་ཐུགས་རྗེ་འཕྲིན་ལས་ནམ་ཡང་འགོག་པ་མེད་པ་དེ་འདྲ་ཅིག་གི་དབྱེ་བ་མེད་པ་དེ་འདྲ་ཅིག་གི་ད་ཁོ་ཡོད་པ་ཡིན་དུས་ཙང་ནས་འདི་བློ་ལ་ཡང་དྲན་པ་བྱས་བྱས་སྐྱབས་ཡུལ་དེ་ཡིན་དེ་ཡག་པོ་ཅིག་བློ་ལ་ཤར། ཤེས་སོང་ང་། ད་སྐྱབས་ཡུལ་དེ་རྣམས་ཀྱི་མདུན་ལ་ཡང་མཐའ་ཡས་པའི་མ་རྒན་སེམས་ཅན་འདི་རྣམས་ཀྱི་ཆེད་དུ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཅིག་ཡོང་བར་ཤོག་བསམ་པ་དང་ཐོབ་པ་ཅིག་བྱ་གི་ཡིན་བསམ་པའི་རང་ཡིན་ནི་ད་སྙིང་སྟོབས་བསྐྱེད་ནས་ད་ཨ་ནི་དེའི་དེ་གི་དྲུང་ལ་ཡང་ངས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡིན་བསམ་པ་ཞིག་བྱས། དེའི་སླད་དུ། ཨ་ནི་སྔོན་ལ་ཨ་ནི་སྐྱབས་འགྲོ་དང་བཅས་པའི་ཨ་ནི་ཡན་ལག་བདུན་པའི་ཚོགས་གསོག་སྒྲིབ་སྦྱོང་བྱ་དགོས་པ་ཡིན་དུས་ཙང་ནས་ད་འོ་དེ་ག་ཤུགས་རེད། སྤྱོད་འཇུག་གི་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་མཁན་དེ་ནས་མར་བྱས་བྱས་ཨ་ནི་ཁྱེད་རང་ཚོ་རྒྱ་སྐད་ཐོག་མར་བོད་པ་ཚོ་བོད་སྐད་མར་ཀློག་ཁྱེད་རང་ཚོ་རྒྱ་མི་ཚོས་ཨ་ནི་རྒྱ་སྐད་མར་སྐད་ཆེར་རྒྱབ་ཤོག་ཨ། ཤེས་སོང་ང་། འདུག་བྱས་བྱས་ད་ཁ་སང་ག་རུ་བཏོན་ཚར་རེད་བ། ད་དེ་དེ་སྐྱབས་འགྲོ་དང་བཅས་པའི་ད་ཡན་ལག་བདུན་བཟོ་ཅིག་རེད། འོ་དེ་དེ་མར་བསམ་བློ་བཏང་། ཨ་ནི་ད་དེ་བཤགས་པའི་ལེའུ་ཟེར་ཚིག་དེ་ལབ་མི་དགོས་པ་བྱས་རེད་བ། སླན་ཆད་བདག་ནི་ཡོང་མི་བགྱིད། སེམས་ཅན་ཀུན་གྱི་ངན་སོང་གི་ཟེར་འདུག་སེ་མར་འགྲོ་རྒྱུ་བྱས། ཤེས་སོང་ང་། ཁོ་ལེའུའི་ཚིག་འདི་ལབ་མི་དགོས་བྱས། ལབ་ཤེས་ཁྱད་པར་གང་ཡང་མི་འདུག་ཁོ་རང་འདི་མ་ལབ་ཤེས་ན་ཁྱད་པར་གང་ཡང་མི་འདུག་ད་ད་ཁོ་ཚོ་ག་རེ་ཤེས་རོགས་ཡིན་ན་ཁྱད་པར་གང་ཡང་མི་འདུག་ད་འདུག་བྱས་བྱས་མ་གིའི་གཤམ་གྱི་ང་ད་འདི་བར་དུ། ས་སོགས་ཡོང་། རྣམ་མང་ཡོད་དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར་ཏེ། གཉིས་སོང་ཡིན། ཇི་ལྟར་སྔོན་གྱི་བདེ་གཤེགས་ཟེར་འདི་མགོ་དེ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་འདི་མགོ་བར་དུ། ད་འདོན་ཡག་ཡིན་ད། དེ་ཡིན་ནི་ཚིག་འདི་བཏོན་པའི་ཁ་ཐུག་ལ་ཡ། ཨ་ནི་དེའི་དོན་དག་དེ་བློ་ཡུལ་ལ་ཤར་བ་བྱས་བྱས། ཨ་ནི་སྨོན་ལམ་རྒྱག་རྒྱུ་རེད་འདུག་ཟིན་ད། ད་དངོས་གཞི། ཨ་ནི་སྨོན་སེམས་བསྐྱེད་ནས་ད་འཇུག་སྡོམ་བཟུང་ཡག་དེ། ད་བ་དེ། ད་ཚིག་ད་ག་ནང་བཞིན་ཞུས་ན་ནི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར་ཟེར་ཡ་དེ་གི། ཨ་ནི་ཇི་ལྟར་ཏེ། དཔེར་ན། སྔོན་གྱི་དེ་བཞིན་གཤེགས་པ་སྲས་དང་བཅས་པ་རྣམས་ཀྱིས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ཟེར་དུས་ཙང་ནི་ད་སྨོན་སེམས་བསྐྱེད་ཡ་དེ་བྱས། དེ་ནས་ བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་འདོད་སྦྱངས་གནང་ནས། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ། ཇི་སྲིད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་དེ་བཞིན་དུ། དེ་དག་རིམ་བཞིན་གནས་པ་ལྟར་ཟེར། ད་དེ་གོ་རིམ་མ་འཆོལ་བ་བྱས་ནས་ཉམས་བཞེས་ཇི་ལྟར་གནང་བ་དེ་བཞིན་དུ། བདག་གིས་ཀྱང་། ཨེ་ནི་བདག་ཟེར་ཟེར་ན་ཡང་འདི་ཡིན་ད། ང་ཚོ་ད་ཁ་ས་སྐད་བྱུང་བ་ནང་བཞིན་བྱས་ནས། བརྟེན་ནས་བཏགས་པའི་བཏགས་ཡོད་མིང་རྐྱང་ཙམ་གྱི་བདག་དེ་དྲན་ན་གལ་ཆེན་པོ་རེད། དེ་བཞིན་བདག་གིས་ཀྱང་འགྲོ་བ་མཐའ་དག་ལ་ཨེ་ནི་འཕྲལ་དུ་ཕན་པ་དང་། ཨེ་ནི་ཕུགས་ལ་ད་ཕ་གི་བདེ་བ། དེ་འདྲའི་ཅིག་གིས་ད་མདོར་ན་སེམས་ཅན་ཐམས་ཅད་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་ས་ལ་ད་འགོད་པར་འདོད་པའི་བསམ་པ་རྩེ་གཅིག་པ་ཅིག་གི་ཐོག་ནས་དེ་འདྲའི་གི་ད་གཞན་ཕན་གྱི་ག་ཤུགས་རེ་ཕ་གི་ད་མཐའ་དག་པ་སྒྲུབ་པའི་སླད་དུ་བདག་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་ག་ཤུགས་རེ་ཕ་གི་ད་ཐོབ་པར་བྱ་བར་ཨེ་ནི་སེམས་བསྐྱེད་ཀྱི་ཡིན། དམ་བཅའ་བཞག་གི་ཡིན། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་ནས་སེམས་བསྐྱེད་ནས་ཀྱང་ཨེ་ནི་སེམས་བསྐྱེད་བཟང་བ་ཙམ་ལ་ཨེ་ནི་ཕ་གི་མི་འཇོག་པར་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ། རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་པར་བྱ་བའི་སྤྱོད་པ་མཐའ་དག་ལ་ཨེ་ནི་ཚུལ་བཞིན་དུ་བསླབ་པར་བྱེད་ཀྱི་ཡིན་ཟེར་ཅིག་བསླབ་ཀྱི་ཡིན་ཟེར་ན་དོན་དག་འདི་ཕྱིན་པ་རེད། ད་བྱས་ན་ཁྱེད་རང་ཚོ་ཡང་ཚོགས་ཚོགས་ཤིག་སྡོད་ཨ། ད་ག་འདྲ་བྱུང་རེད། ངས་མ། ད་ངས་བོད་སྐད་རྒྱག་དགོས་རེད་བ་ད། ཁྱེད་རང་ཚོ་ད། ད་ག་རྒྱ་སྐད་ནང་བྱེད་དུ་བྱེད་ཀྱི་ཡོད་ད། འོ་ན་ཁྱེད་རང་ཚོ་དོན་དག་དེ་ད། རྒྱ་ཡིག་ནང་ལ་ཡོད་བསྡད་པ་ད་དེ་བསམ་བཏང་རེད་བ། བྱེད་འདོད་དེ་ད། བོད་སྐད་ཀྱི་སྒྲ་ཆ་འཇོག་ཞིག་རྒྱབ་ཤོག་ཨ། བླ་མ་རྒྱལ་བ་སྲས་བཅས་རྣམས། བླ་མ་རྒྱལ་བ་སྲས་བཅས་རྣམས། ད་དེ་ཡང་ད་འདི་ནང་ལ་ཡོད་མ་རེད། ནམ་རྒྱུན་ང་ཚོ་འདི་ལབ་བསྡད་ཀྱི་ཡོད་རེད། འདི་ནང་ལ་མེད་པ་ཅིག་རེད། ད་བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། དགོངས་གསོལ་ནམ་རྒྱུན་ང་ཚོ་འདོན་བསྡད་ཀྱི་ཡོད་རེད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་རྗེས་ཟློས་དང་པོ་དེ་བྱས། ད་རྗེས་ཟློས་གཉིས་པའི་སྐབས་ལ་ཡ་ངས་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ཟེར་ཡ་ཅིག་དང་། ཨེ་ནི་སེམས་བསྐྱེད་ནས་སྤྱོད་པ་མཐའ་དག་ལ་བསླབ་ཀྱི་ཡིན། དེའི་ཆེད་དུ་ངས་སྡོམ་པ་བཟུང་གི་ཡིན་བསམ་པ་ཅིག་དེ་དྲན་པ་བྱེད་ཨ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་ནས་ལན་གསུམ་པའི་སྐབས་ལ་ཡ། ཨེ་ནི། ཚིག་རྐང་ཐ་མ་རྫོགས་པ་དང་བྱང་ཆུབ། འོ་ད་ངས་ལ། ག་རེ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་ཟེར་ཙ་ནས་སྨོན་སེམས་བསྐྱེད་ནས། ད་སྨོན་སེམས་དེ་ནམ་དུ་ཡང་མི་གཏང་བར་བཟུང་སྙམ་པ་དང་། དེའི་གཞུག་གུ་དེ། བྱང་ཆུབ་སེམས་དཔའི་བསླབ་པ་ལའང་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡག་གི་ཨེ་ནི་ཚིག་དེའི་མཇུག་གུ་དེ་བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་སྐྱེས་བྱུང་བསམ་པ་བྱེད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི།